The candidates need no introduction. The Republican candidate, Vice President ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་སྲིད་འཛིན་འོས་མི་སྙན་གྲགས་ཅན་ཇོན་ཨེཕ་ཁེ་ནེ་ཌི་ནས་ཁོང་གི་ཁ་གཏད་རི་ཅར་ནིག་སན་དང་། དེ་བཞིན་ཧི་ལ་རི་ཁི་ལིན་ཊོན་གྱི་ཁ་གཏད་ཌོ་ནལ་ཊམ་གྱི་བར་དུ་སྲིད་འཛིན་འོས་བསྡུའི་བགྲོ་གླེང་འདི་དག་གིས་ཨ་མི་རི་ཀའི་ཆབ་སྲིད་ལོ་རྒྱུས་ཀྱི་ནང་ལ་བརྗེད་ཐབས་མེད་པའི་ཤུགས་རྐྱེན་ཧ་ཅང་ཆེན་པོ་བྱུང་ཡོད་པ་རེད། 1984་ལོ་ལ་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཝོལ་ཊར་མོར་ཌེལ་གྱིས་གསུངས་གསལ། In one of those debates, སྲིད་འཛིན་འོས་མིའི་བགྲོ་གླེང་འདི་ཚོ་ཚང་མའི་སྐབས་ལ་གནས་ཚུལ་བྱེ་བྲག་གཅིག་གིས་ཨ་མི་རི་ཀའི་མི་མང་ཚོ་ལ་འོས་མི་འདིའི་སྐོར་གྱི་གནས་ཚུལ་ཤེས་འདོད་ཡོད་པ་ཅིག་གསལ་པོ་མཐོང་ཐུབ་ཀྱི་ཡོད་རེད། candidate. སྐུ་ཞབས་ཝོལ་ཊར་མོར་ཌེལ་གྱིས་རོ་ནལ་རེ་གན་དང་འགྲན་རྩོད་གནང་བའི་སྐབས་ལ་གནས་ཚུལ་འདིའི་རིགས་ཐེངས་གཉིས་ཙམ་བྱུང་ཡོད་པ་རེད། Reagan wasn't really following. རོ་ནལ་རེ་གན་གྱིས་ཁོང་རང་གི་གཏམ་བཤད་བྲིས་མཁན་གྱི་ལམ་སྟོན་ལྟར་མ་ཕྱིན་པར་སོ་སོའི་རང་མོས་ཀྱི་བསམ་ཚུལ་ཞིག་གསུང་ཐབས་གནང་བའི་སྐབས་ལ་གནས་ཚུལ་མ་དྲན་པའི་དཀའ་ངལ་ཅིག་འཕྲད་པ་རེད། Forget where he's going. རེ་གན་གྱིས་སྐབས་དེར་གསུངས་གསལ། Defense budget. རྒྱལ་སྲུང་ལྷན་ཁང་གི་སྔོན་རྩིས་འགྲོ་གྲོན་གྱི་གསུམ་ཆ་གཉིས་ལྷག་ཙམ་ཞིག་གླ་ཕོགས་དང་རྒན་ཡོལ། བཟའ་བཅའ་དང་གྱོན་གོས་སོགས་ལ་གཏོང་གི་ཡོད་ཙང་དྲག་ཆས་གོ་མཚོན་ཉོ་རྒྱུར་དངུལ་ལྷག་གི་ཡོད་མ་རེད་སོགས་གསུངས་ཡོད་པ་རེད། ཨེ་ལན་ཤི་རོ་ཌར་ནི་ཨ་མི་རི་ཀའི་སྲིད་འཛིན་བགྲོ་གླེང་གི་ལོ་རྒྱུས་ཀྱི་ཐོག་ལ་མཁས་པ་ཞིག་ཡིན་པ་དང་། ཁོང་གིས་གསུངས་དོན་བྱས་ན་སྐབས་དེ་དུས་སྲིད་འཛིན་འོས་མི་རྣམས་ཀྱི་དངོས་ཡོད་གནས་ཚུལ་རྣམས་བརྙན་འཕྲིན་གྱི་ཐོག་ལ་དངོས་སུ་མཐོང་འདོད་ཡོང་རྒྱུ་ཧ་ཅང་དཀོན་པོ་ཡོད་པ་རེད། ཁོང་གིས་དེ་སྔ་1960་ཐམ་པའི་ནང་ལ་ཇོན་ཨེཕ་ཁེ་ནེ་ཌི་དང་རི་ཅར་ནིག་སན་རྣམ་གཉིས་ཀྱི་བར་ལ་བགྲོ་གླེང་ཐོག་མ་དེའི་སྐོར་ལ་གནས་ཚུལ་དྲན་གསོ་གནང་གསལ། Nixon, having just been released. སྐབས་དེ་དུས་རི་ཅར་ནིག་སན་སྨན་ཁང་ནས་ཐོན་ནས་གཟའ་འཁོར་ཁ་ཤས་ལས་ཕྱིན་མེད་ཙང་ཁོང་སྐུ་གཟུགས་སྐམ་པ་དང་ཞལ་རས་ཀྱི་སྐུ་མདོག་ཤོར་བ་སོགས་མ་ཟད། ཁོང་གི་ཞལ་རས་ལ་མཛེས་བཟོ་གནང་གི་མིན་གསུངས་པའི་རྐྱེན་གྱིས་བརྙན་འཕྲིན་གྱི་ཐོག་ལ་ཡག་པོ་མཐོང་གི་མི་འདུག། Underweight and just didn't look well on camera. ཡང་སྲིད་འཛིན་འོས་བསྡུའི་བགྲོ་གླེང་གི་སྐོར་ལ་ཧྥ་རེང་སེ་སི་ནོག་གིས་གསུངས་གསལ། As we know, Nixon refused to have any ང་ཚོས་ཤེས་གསལ་ལྟར་བྱས་ན་ནིག་སན་གྱིས་ཁོང་རང་གི་ཞལ་རས་ལ་མཛེས་བཟོ་གནང་གི་མིན་གསུངས་པའི་རྐྱེན་གྱིས་ཁོང་ནི་རང་གི་གྲིབ་གཟུགས་འདྲ་བོ་ཞིག་མཐོང་གི་འདུག། ཡིན་ན་ཡང་སྐབས་དེ་དུས་རླུང་འཕྲིན་གྱི་ནང་ལ་བགྲོ་གླེང་འདི་ཉན་མཁན་ཚོས་ནིག་སན་ལ་རྒྱལ་ཁ་ཐོབ་སོང་བསམ་ཡོད་ཀྱང་བརྙན་འཕྲིན་གྱི་ཐོག་ལ་ལྟ་མཁན་ཚོས་ཇོན་ཨེཕ་ཁེ་ནེ་ཌི་ལ་རྒྱལ་ཁ་ཐོབ་པའི་མཐོང་ཚུལ་བྱུང་ཡོད་རེད། སྐུ་ཞབས་ཧྥ་རེང་སེ་སི་ནོག་ནི་ཇོར་ཇི་ཝ་ཤིང་ཊོན་གཙུག་ལག་སློབ་གྲྭའི་དགེ་རྒན་ཡིན་པ་དང་སྐབས་དེར་CNN་བརྙན་འཕྲིན་གསར་ཁང་གི་གསར་འགོད་པ་ཡིན་པ་རེད། ཁོང་གིས་1976་ལོའི་གནས་ཚུལ་ཞིག་དྲན་གསོ་གནང་གསལ། You know, there was the famous moment. ཇེ་རལ་ཧྥོར་ཌི་གིས་དེ་སྔ་བགྲོ་གླེང་གི་སྐབས་སུ་པོ་ལན་ནི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁམས་ཀྱི་མངའ་ཁོངས་མ་རེད་ཅེས་གསུངས་པའི་ནོར་འཁྲུལ་ཞིག་བྱུང་ཡོད་རེད། Soviet domination. ཤར་ཕྱོགས་ཡུ་རོབ་ཀྱི་ཐོག་ལ་ཨུ་རུ་སུའི་དབང་སྒྱུར་ཡོད་མ་རེད། ཧྥོར་ཌི་སྲིད་གཞུང་གི་སྐབས་སུ་དེ་འདྲའི་གནས་ཚུལ་ཞིག་ཡོང་གི་མ་རེད། ཡང་ལྕམ་མེ་རི་ཁེར་ནི་ཝིར་ཇི་ནི་ཡ་གཙུག་ལག་སློབ་གྲྭའི་མི་ལར་བསྟི་གནས་ཁང་གི་སྲིད་དོན་ཚན་རིག་གི་དགེ་རྒན་ཡིན་པ་དང་། ཁོང་ནི་1992་ཀྱི་ལོ་ལ་ཇོར་ཇི་བུ་ཤ་གི་གཏམ་བཤད་བྲིས་མཁན་དེ་ཡང་ཡིན་པ་རེད། མེ་རི་ཁེར་གྱིས་གསུངས་གསལ། One of the two of them had violated the rules. བགྲོ་གླེང་གི་སྐབས་སུ་འོས་མི་གཅིག་གིས་སྒྲིག་གཞི་ལ་མ་བརྩིས་པར་དུས་ཚོད་དང་འགལ་བའི་གནས་ཚུལ་ཞིག་བྱུང་བ་རེད། སྐབས་དེར་གཙོ་སྐྱོང་བ་ཁེ་རི་སིམ་སན་གྱིས་བགྲོ་གླེང་གི་སྒྲིག་གཞི་བཀོད་འདོམས་གནང་མ་ཐུབ་ཙང་། ཇོར་ཇི་བུ་ཤ་གིས་ཆུ་ཚོད་ལ་ཡང་ཡང་གཟིགས་ནས་དུས་ཚོད་སྲུང་བརྩི་ཞུ་དགོས་པའི་རྣམ་འགྱུར་ཞིག་བཏོན་པ་དེ་ལ་མི་མང་གི་བསམ་ཚུལ་མི་འདྲ་བ་ཞིག་བྱུང་ནས་ཁོང་ལ་གནོད་སྐྱོན་བྱུང་ཡོད་རེད། ཡང་1984་ལོ་ལ་རོ་ནལ་རེ་གན་གྱིས་ཝོལ་ཊར་མོར་ཌེལ་དང་བགྲོ་གླེང་གི་སྐབས་སུ་བགྲོ་གླེང་གི་ནང་ལ་ལེགས་ཉེས་ག་འདྲ་ཞིག་བྱུང་ཡོད་མིན་ལ་མ་ལྟོས་པར། རེ་གན་གྱིས་ཁོང་རང་སྲིད་འཛིན་གནང་རྒྱུར་དགུང་ལོ་བགྲེས་པོ་ཡིན་པའི་མཐོང་ཚུལ་དེ་ཁེ་ཕན་དུ་བསྒྱུར་ཐབས་གནང་ཐུབ་ཡོད་པ་རེད། རེ་གན་གྱིས་སྐབས་དེར་གསུངས་གསལ། And I want you to know that also I will not make age an issue of this campaign. ངས་འོས་བསྡུའི་ལས་འགུལ་འདིའི་ནང་ལ་ལོ་ན་བགྲེས་གཞོན་འདི་སྲིད་དོན་གྱི་ཆེད་དུ་བེད་སྤྱོད་བྱེད་པའི་གནད་དོན་ཞིག་ལ་ངོས་འཛིན་བྱེད་ཀྱི་མེད། ངའི་ཁ་གཏད་པ་ཁོང་རང་ལོ་ན་གཞོན་པ་དང་ཉམས་མྱོང་མེད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། དེར་བརྟེན་1984་ལོའི་སྲིད་འཛིན་འོས་བསྡུ་འདིའི་ནང་ལ་སྐུ་ཞབས་རོ་ནལ་རེ་གན་ལ་རྒྱལ་ཁ་ཧ་ཅང་ཆེན་པོ་ཐོབ་སྟེ། སྲིད་འཛིན་ལས་དུས་ཐེངས་གཉིས་བསྟུད་མར་གནང་ཡོད་པ་རེད།